བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ལ། ཨ་ནི་ཚང་མ་སྐུ་ཁམས་བཟང་། ཨ་ནི་ད་རེས་ང་ཚོ་ཨེམ་ཆི་སྐལ་བཟང་དབྱངས་སྒྲོན་ལགས། ཨ་ནི་Bay Area་ནས་རེད། ཨ་ནི་ང་རང་གཉིས་ད་ག་ལབ་རེད། སྔོན་ལ་ངས་COVID flu་ཆམ་པ་དེ་ཚོ་སྐོར་ལ་ཨ་ནི་ཕྱི་རྒྱལ་སྨན་ཐོག་ནས་ག་འདྲས་ཕན་གྱི་ཡོད་མེད་དང་། ཨ་ནི་ནད་རྟགས་ག་འདྲས་སྟོན་གྱི་ཡོད་མེད་དེ་ཚོ། སྨན་ག་འདྲས་སྤྱོད་དགོས་ཡོད་མེད་དེ་ཚོ་སྐོར་ལ་ཞུས་པ་ཡིན། ཨ་ནི་ད་རེས་ང་ཚོ་ད་གསོ་བ་རིག་པའི་ངོས་ནས་ཨ་ནི་ག་འདྲས་ཕན་ཐོགས་ས་རེད། ཨ་ནི་ཁྱེད་རང་ཚོ་ལ་འོ་འདི་ཨ་ནི་སྤྱན་འབུལ་ཞུ་ཡ་ཡིན། ད་སྨན་པ་སྐལ་བཟང་དབྱངས་སྒྲོན་ལགས་ཆ་བཞག་པ་ཡིན་ན། ང་ཚོ་ཉི་མ་2020་གི་ལོ་གསར་ལ་ཨ་ནི་ང་ཚོ་Bay Area་ལ་ཐུག་སོང་། ཨ་ནི་ཐུག་རྗེས་ཨ་ནི་ང་རང་ཡིན་ན་ནུབ་ཕྱོགས་ཀྱི་སྨན་པ་འདྲ་བོ་ཅིག་རེད། ཨ་ནི་སྨན་པ་སྐལ་བཟང་དབྱངས་སྒྲོན་ལགས་ཁོ་རང་ཨ་ནི་བོད་སྨན་བསྟེན་གནང་དུས་ཙམ་པ་ཨ་ནི་ང་རང་གཉིས་འབྲེལ་བ་དེ་ད་འབྲེལ་བ་ཟབ་མོ་འདྲ་བོ་ཉར། ཨ་ནི་ང་རང་གིས་ག་ལབ་རེད། གསོ་བ་རིག་པ་སྐོར་ལ་སློབ་སྦྱོང་ཏོག་ཙམ་བྱས་ཡིན། ཨ་ནི་སྨན་པ་སྐལ་བཟང་དབྱངས་སྒྲོན་ལགས་ཁོ་རང་ཨ་ནི་བོད་ནས་རང་རེད། ཨ་ནི་ལྷ་ས་ལ་སྐྱེས། ཨ་ནི་ལྷ་ས་ལ་དེ་སྐམ་ཁབ་དང་ཨ་ནི་བོད་ཀྱི་གསོ་བ་རིག་པ་སྐོར་ལ་སྦྱངས་ནས་ཨ་ནི་ལོ་30་ཉམས་མྱོང་ཡོད་རེད། དེ་རྗེས་ལ་ཨ་ནི་ཚུར་ཨ་རི་ལ་ཡང་Santa Cruz Bay Area་ལ་པའི་སྒོ་ནས་ཨ་ནི་ལོ་མང་པོ་ཞིག་སྦྱངས་ཤག་ད་ད་ལྟ་ཁོ་རང་ཀུན་བདེ་གསོ་དཔྱད་ཁང་ལབ་ནས་ཨ་ནི་ཁོ་རང་གི་སྨན་ཁང་ཆུང་ཆུང་ཅིག་ཡོད་རེད། ཨ་ནི་སྨན་ཁང་ཆུང་ཆུང་དེ་ནང་ལ་ང་རང་འགྲོ་མྱོང་ཡོད། ཨ་ནི་འོ་འདི་ལ་བོད་པ་ད་ཞེ་དྲག་ཙམ་མི་འདུག་ར། ཡིན་ནའི་བོད་པ་དང་འོ་དེ་མ་ཟད་ཨ་ནི་ཕྱི་རྒྱལ་མི་དཔེ་མང་པོ་ཕེབས་གནང་གི་འདུག་ཨ་ནི་ང་དཔེ་འོ་འདི་མཐོང་ར་དགའ་བོ་བྱུང་སོང་། ཨ་ནི་འོ་དེ་མ་ཟད་ཨ་ནི་ཁོ་རང་ག་ལབ་རེད། Bay Area་ཁ་ཅིག་མཐོ་སློབ་མང་པོ་ཞིག་མཉམ་དུ་འབྲེལ་བ་དཔེ་ཟབ་མོ་ཡོད་རེད། ཨ་ནི་ཁོ་རང་ག་ལབ་རེད། དེ་བགྲོ་གླེང་བྱས་པ་མ་ཟད་ཨ་ནི་ག་རེ་སློབ་ཕྲུག་མང་པོ་ལ་སློབ་གསོ་གནང་འདི་བྱེད་འདུག་ཨ་ནི་མོ་འདི་ངས་དེ་ལ་ཏོག་ཙམ་ག་ལབ་རེད། རྗེས་ནས་ཨ་ནི་སྒོ་ནས་ཏོག་ཙམ་ངས་དེ་པར་ཁོ་རང་གི་སློབ་སྦྱོང་དེ་ཚོ་སྐོར་ལ་ངས་དེ་ལ་ཁྲིད་བཞག་ར། ཨ་ནི་དུས་ཚོད་མང་པོ་མ་བཏང་བ་བྱས། ད་ད་རིང་ང་གཉིས་དྲི་བ་དྲིས་ལན་དེ་འགོ་བཙུགས་པ་ཡིན། ད་ངའི་དྲི་བ་དང་པོ་དེ་ཨ་ནི་སྨན་པ་དབྱངས་སྒྲོན་ལགས་ལ་གསོ་བ་རིག་པའི་སྨན་ཐོག་ནས་དེ་COVID་དང་flu་དང་ཆམ་པ་དེ་ཚོ་སྐོར་ཨ་ནི་ག་འདྲས་བྱས་ནས་འགྲེལ་བཤད་རྒྱག་རེད་ཟེར་ནས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་བྱས། ཨ་ནི་སྔ་དྲོ་བདེ་ལེགས། ཕྱི་དྲོ་བདེ་ལེགས། ད་ཚང་མ་ལོ་ག་ས་ག་ནས་གཟིགས་མཁན་ཡོད་ཙང་དེ་ཤ་ང་ཚོའི་དེའི་འཚམས་འདྲི་ཞུ་ཡ། དུས་གསུམ་གྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་རེད་རེད། བདེ་ཆེན་ལགས་ཐུགས་རྗེ་གནང་། ད་བདེ་ཆེན་དབྱངས་སྐྱིད་ལགས་མོ་རང་ནུབ་ལུགས་ཀྱི་སྨན་དེ་གའི་དར་ཆེན་པོ་ཡག་པོ་ཅིག་སྦྱངས། དེའི་སྒང་དེ་ཡང་བོད་སྨན་བཅས་སྦྱངས། ད་དགའ་པོ་ཞེ་པོ་བྱུང་། ཨ་ནི་མུ་མཐུད་དེ་འདྲས་ད་ང་ཚོ་ཕར་ཚུར་བགྲོ་གླེང་བྱེད་ཡ་དང་། ཨ་ནི་ང་ཚོ་ད་ལོ་ངོ་ཤེས་བྱས་ལོ་གསུམ་བཞི་ཕྱིན་ཚར་རེད། ཨ་ནི་ཁྱེད་རང་གི་དེའི་བར་ལ་བོད་སྨན་ལས་གང་ལ་གང་འཚམ་ཅིག་སྦྱངས་ཡོད་རེད། ཐུགས་རྗེ་གནང་། དེ་འདྲས་དོ་སྣང་གནང་བ། ལྷག་པར་དུ་ད་ལོ་ཆུང་ངུ་དེ་གའི་ནང་ལ་བོད་སྨན་ངོ་སྤྲོད་གནང་ཡ་དེ་འདྲ་དཔེ་བྱ་གཞག་སྤེལ་བ་དེ་གའི་ཚང་མ་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་གནང་། ཨ་ནི་རེད། ཁྱེད་རང་གསུངས་པ་ནང་བཞིན་བྱས་ད་ལྟ་ང་ཚོའི་ད་དེ་ཤ་ན་ཚ་དེ་དུས་ལྷག་པར་དུ་ད་ལྟ་དུས་ཚོད་དེ་སྟོན་ཁ་དགུན་ཁ་ཟིན་ཡོང་དུས་ཙམ་པ་ཆམ་པ་ན་མཁན་མང་པོ་ཅིག་ཡོད་རེད། ཨ་ནི་དེའི་སྒང་དེ་ཆམ་རིམས་ཅིག་བྱས་བྱས་ཡང་གཅིག་གིས་གཅིག་ལ་འགོས་འགྲོ་བའི་ན་ཚ་ཅིག་བྱས། དེའི་སྒང་ནས་2020་ཐམ་པ་ནས་ང་ཚོ་ལ་ན་ཚ་གསར་པ་དེ་COVID་ཟེར་དེ་སླེབས། ད་སྤྱིར་བཏང་བྱས་ན་COVID་ཟེར་དེ་བོད་སྨན་གྱིས་སྨན་བཅོས་བྱེད་ཐུབ་ཀྱི་རེད་པས་ཟེར་ན། ད་ང་ཚོ་ལ་སྨན་བཅོས་བྱས་པའི་ཅིག་ཞིབ་འཇུག་བྱེད་ཡ་དང་ཡང་སྨན་བཅོས་བྱས་པ་རེད། གཅིག་པུ་གཅིག་རྐྱང་COVID་སྨན་བཅོས་བྱེད་ཐུབ་ཀྱི་རེད་ཞུ་ཡ་ཡོད་མ་རེད། དེ་ལས་COVID་ན་ཚ་དེ་ད་ལོ་ལྔ་ཕྱིན་ཚར་དུས་ཙམ་པ་སྤྱིར་བཏང་བྱས་ན་ཁོ་ན་ལུགས་ན་སྟངས་དེ་ཚོ་ཚང་མ་ལོ་ཆམ་པ་དང་འདྲ་པོ་ཡོད་རེད། ཨ་ནི་རིམས་དང་འདྲ་པོ་ཡོད་རེད། ཨ་ནི་ལྷག་པར་དུ་ན་ཚ་དེ་ན་བའི་དུས་ཚོད་དེ་ལ་ཡ་2020་ཐམ་པ་ལོ་དེ་ལ་མི་ཚང་མ་དངངས་སྐྲག་བྱས་སེམས་ཁྲལ་བྱས་སྡོད་དུས། ད་བོད་པའི་སྨན་པ་ང་གཅིག་པོ་མ་རེད། ང་ཚོ་ད་ད་ལྟ་ཨ་རི་ཡོངས་ལ་བཞུགས་མཁན། ད་ལྟ་ནིའུ་ཡོག་བཞུགས་མཁན་སྨན་པ་རྣམ་པ་ཚོ། ཨ་ནི་འཛམ་གླིང་སྤྱི་ལ་ཡོད་པའི་བོད་སྨན་བོད་ཀྱི་གསོ་བ་རིག་པའི་སྨན་པ་དེ་ཚོ་ཚང་མས་ད་ཧ་རུ་བུ་རུ་བྱས་བྱས་དྲ་ཐོག་ལ་ཡ་སྐད་ཆ་བཤད་དགོས་ཡ་བཤད། ངོ་སྤྲོད་བྱེད་དགོས་ཡ་བྱས། ཨ་ནི་དེ་ལ་ཡ་དངངས་སྐྲག་མེད་པ་བཟོས། ཨ་ནི་དེ་ནས་ཡང་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ག་རེ་སྨན་བཅོས་བྱེད་ཡག་གི་སྨན་དང་ཡང་སོ་སོས་སོ་སོའི་འཕྲོད་བསྟེན་ལ་བཤད་བྱས་ག་འདྲས་ཡར་རྒྱས་སྤེལ་དགོས་ཡོད་མེད་དེ་ཚོ་མང་པོ་ཞིག་གནང་བ་རེད། འོ་དེ་ཚོས་དེ་འདྲས་བོད་ཀྱི་གསོ་བ་རིག་པའི་ནང་ད་འཛམ་བུ་གླིང་ལ་སྤྱི་ཡོངས་ལ་ཡ་ཞབས་འདེགས་ཞུ་ཐུབ་ཡག་གི་ཤེས་བྱ་མང་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་དྲི་བ་གཉིས་པ་འདི་ད་གསོ་བ་རིག་པ་གི་ད་COVID་དང་flu་ཆམ་པ་དེ་ཆམ་རིམས་ལབ་ར། འོ་དེ་ན་དུས་ཙམ་པ་ཨ་ནི་ག་འདྲས་སྨན་བཅོས་བྱེད་ཐུབ་རེད་ཞུ་ཡ་ཡིན། ལགས་ལགས། ད་སྤྱིར་བཏང་བྱས་ན་ད་ལྟ་རང་དུས་ཚོད་དེ་ ཕྱི་རྒྱལ་དུ་བ་ཡིན་ན་ད་དཔེར་སྟོན་ཁ་ཟླ་བ་8པ་9པ་སླེབས་དུས་ཙམ་པ་སྐད་གྲགས་ག་རེ་ཡོད་རེད་ཟེར་ན་ཧྥུ་ལུ་ཤོཊ་རྒྱག་ག་ཤོག་ཟེར་གི་རེད་བ། སྐད་གྲགས་བྱས་ཁབ་རྒྱག་ག་ཤོག་ཁབ་རྒྱག་ག་ཤོག་ཟེར་ལབ་གི་ཡོད་རེད། ད་འདི་ན་ཁབ་རྒྱབ་མཁན་ཅིག་ཁབ་རྒྱབ་བྱས་འཕྲོད་མཁན་ཅིག་ཡོད་རེད། མ་འཕྲོད་མཁན་ཅིག་ཡོད་རེད། ཡང་དེའི་ནང་ལོགས་ལ་ཁབ་རྒྱབ་མཁན་ཅིག་འདུག་མ་རྒྱབ་མཁན་ཅིག་ཡོད་རེད། དེ་གས་ཚང་མ་ལོགས་ལ་ཡང་ཕན་ཡག་ཆེད་དུ་ད་ང་ཚོ་སྟབས་ཡག་དགོས་རྒྱུ་དེ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡང་ཉི་མ་ཁབ་དེ་རྒྱབ་ཡག་མེད་པའི་དུས་ཚོད་དེ་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན། ད་དེ་དུས་ཀོ་ཝིཌ་ན་ཚ་དེ་ཡོད་མ་རེད། ཀོ་ཝིཌ་འདི་ན་ཚ་ལོ་5་མ་ཕྱིན་ཡོད་མ་རེད། ཡིན་ནའི་ལས་ཆམ་པ་དང་རིམས་དེ་ཚོ་ཡོད་ཡག་དུས་ཚོད་དེ་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ལ་ཐང་བཏང་ཡག་ཡོད་རེད། བོད་སྨན་ནང་ལོགས་ལ་ལྷག་པར་དུ་ན་ཚ་དེ་སྔོན་འགོག་བྱེད་ཡག་མ་སླེབས་གོང་ལ། བྱས་ཙང་ག་རེ་ཧ་གོ་དགོས་ཀྱི་ཡོད་རེད་ཟེར་ན། ནད་རྟགས་ཁ་ཤས་ཅིག་ངོ་ཤེས་དགོས་ཀྱི་ཡོད་རེད། སོ་སོས་དུས་རྒྱུན་ནས་དོ་སྣང་ཡོད་པ། དཔེར་ན་ཆ་བཞག་ན་ནམ་རྒྱུན་ནས་ཧབ་ཅི་རྒྱག་གི་མེད་པ། ཧབ་ཅི་ཟེར་དུས་ད་ང་ཚོ་ཁ་སྐད་རེད་པ། ཡི་གེ་ནང་ལོགས་ཧབ་ཏི་ཟེར་གི་རེད། དེ་འདྲས་ཨ་ཆེ་ཟེར་ངེས་སོ། ད་ཨ་ནི་ཐེངས་གཅིག་གཉིས་བརྒྱབ་ན་གལ་མ་རེད། མཚམས་མཚམས་ཆུ་ཚ་དྲགས་མེད་གློག་འོད་ཤུགས་ཆེན་པོ་ཆགས་ན་ཨ་འདྲས་བྱེད་ཀྱི་འདུག་བ། དེ་འདྲས་གལ་ཡོད་མ་རེད། ཡིན་ནའི་ཡང་སེ་ཡང་སེ་བརྒྱབ། ཨ་ནི་སྐར་མ་1་ནང་ལོགས་ཐེངས་མ་ལྔ་བརྒྱབ། མཚམས་མཚམས་སྣ་ཆུ་ཐོན་མཁན་ས། མཚམས་མཚམས་མིག་ཆུ་ཐོན་མཁན་བཟོ་འདྲ་ཨ་འདྲས་བྱེད་དུས་བྱས། མཚམས་མཚམས་མིད་པ་ཚ་མིད་པ་ལྟ་བ་ཅིག་ལ་ཟ་འཕྲུག་ལངས་མཁན་བཟོ་འདྲ་བྱས། ཨམ་ཅོག་ན་ཚ་ཏིས་ཤིག་བཏང་མཁན་བཟོ་འདྲ་བྱས། དེ་ཚོ་ཚང་མ་ཆམ་པ་ཏིས་ད་ཆམ་པ་རྒྱབ་ཡག་གི་འགོ་ཅིག་བཙུགས་ཀྱི་ཡོད་རེད། ཁ་ཤས་སྣ་ཁུག་འགག་མཁན་བཟོ་ཅིག་ཕྱི་རྒྱལ་ཡིན་ན་ཨོ་ཨེ་ལར་ཇི་ཨེ་ལར་ཇི་ཟེར་བྱས་བྱས་གཡུག་བཞག་གི་འདུག་བ། ད་འདི་བོད་སྨན་ནང་ལོགས་ལ་ཨེ་ལར་ཇི་ཟེར་བྱས་བྱས་ཨེ་ལར་ཇི་གི་ན་ཚ་དེ་མེད་པ་མ་རེད། བོད་སྨན་ནང་ལོགས་ལ་ཨེ་ལར་ཇི་ཡོད་རེད། ཡིན་ནའི་ལས་ཨེ་ལར་ཇི་ཟེར་གྱི་མ་རེད། དེ་ནང་ཆམ་པའི་གོམ་པ་དང་པོ་དེ། ཆམ་པའི་རྟགས་དང་པོ་དེ་དེ་དུས་བསྟན་ཡོང་གི་ཡོད་རེད། འོ་དེ་དུས་ང་ཚོ་སྨན་ནང་ལོགས་ནས་ཐང་ད་གིན་ཞུས་པ་ནང་བཞིན་ནོར་ཐང་། ནོར་བུ་བདུན་ཐང་ཟེར་གྱི་རེད། ཨ་ནི་མ་ནུ་བཞི་ཐང་། འཕྲུལ་ཐང་། དེ་ཚོའི་གྲས་ཁ་དེ་གས། ཨ་ནི་ད་དུང་སྨན་ཅིག་ཡོད་རེད། ད་གིན་ངས་ཞུ་དུས་ཙམ་པ་བྱས་ཤག་སྨན་དེ་ཚོ་གསུམ་བྱས། ཨ་ནི་དེ་ག་འདི་གལ་སྲིད་དེ་ཚོ་སྤྱད་མེད་པ་ཡིན་ན་ཡང་སྨན་སྤྲིན་ཟླ་ཟེར་བ་ཅིག་ཡོད་རེད། སྤྲིན་ཟླ། སྤྲིན་པའི་ནང་ལོགས་ཀྱི་ཟླ་བ། སྤྲིན་ཟླ་ཟེར་གྱི་རེད། འོ་དེ་འདྲས་སྨན་ཁ་ཤས་ཤིག་བཏང་ཡག་ཡོད་རེད། འོ་འདི་བཏང་པ་ཡིན་ན་ན་ཚ་དུས་ཚོད་དེ་འདྲས་ཅིག་ལ་བཏང་ཐུབ་པ་ཡིན་ན་ཨ་ནི་ན་ཚ་དེ་སྡུག་རུ་མ་ཕྱིན། ཆམ་པ་དེ་སྔོན་འགོག་བྱེད་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དེའི་སྒང་དེ་ད་དུང་ང་ཚོ་ཅི་ཡོད་རེད། ནག་པོ་དགུ་སྦྱོར་ཟེར་ཅིག་ཡོད་རེད། སྐེ་ལ་བཏགས་བྱས། ད་ཁྱེད་རང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ལྷག་པར་དུ་ཀོ་ཝིཌ་ཟེར་དེ་ན་ཚ་ན་ཚར་དུས་ཙམ་པ་ད་ལྷན་རྒྱས་མང་པོས་ད་ཨ་ལས་བོད་པའི་སྤྱི་ཚོགས་གཅིག་པོ་མིན་པ་ཕྱི་རྒྱལ་སྤྱི་ཚོགས་མང་པོ་ད་ངའི་ནད་པའི་སོར་དེ་ཚོ་ད་ཚགས་པར་རེ་ཞིག་ང་དེ་སྐད་ཆ་དྲིས་བསྡད་ཀྱི་རེད། ང་དེ་སྔོན་འགོག་བྱེད་ཡ་སྨན་སྐེ་ལ་བཏགས་ཡ་དེ་ཁྱེར་ཤོག་ཟེར་གྱི་རེད། ཨ་ནི་འདི་ག་རེ་བྱེད་དགོས་རེད་ཟེར་ན། རང་ལས་ཀ་མི་མང་པོ་བྱེད་ས། ཨ་ནི་མི་མང་པོ་ཆམ་པ་བརྒྱབ་བསྡད་ཀྱི་ཡོད་པ། ཨ་ནི་སྤྱི་སྤྱོད་རླངས་འཁོར་ནང་མང་པོ་འགྲོ་དགོས་ཀྱི་རེད། ལུས་ནང་ལ་མང་པོ་འགྲོ་དགོས་ཀྱི་ཡོད་ན་མི་དང་མང་པོ་ཐུག་དགོས་ཡོད་རེད་པ། ཨ་ནི་དེ་དུས་ཁ་རས་རྒྱབ་ཡག་དེ་ཡག་པོ་ཡོད་རེད་ཞུ་ཡ་ཡིན། ཁ་རས་རྒྱག་ཡ་ད་དེ་ཤ་ཡང་ཁ་རས་ཡག་ཉེས་ལ་བལྟས་བྱས་ད་སྐད་ཆ་བཤད་ཡ་ཅིག་ཡོད་རེད་མ་གཏོགས། ཁ་རས་དེ་གཅིག་ཐང་ཡོད་ན་ཡག་པོ་ཡོད་རེད། ཨ་ནི་དེ་ག་འདི་ད་ལྟ་ནག་པོ་དགུ་སྦྱོར་དེ་དྲི་མ་སྣོམ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ཐང་དེ་ལམ་སང་མ་རག་པ་ཡིན་ནའི་ལས། ནག་པོ་དགུ་སྦྱོར་དེ་དྲི་མ་སྣོམ་སྣོམ་བྱས། ཨ་ནི་ཕར་བསྡུས་བཞག་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་འདི་སྐོར་ལ་ཅིག་ཞུ་རོགས་ཞུ་ད་ལགས་སོ། ཐང་བཏང་སྟངས་ཅིག་ཡོད་ར། ག་ནས་བཏང་དགོས་ཡོད་ན། ལགས་ལགས། ད་ཐང་དེ་གཅིག་བཏང་བྱས་ན་ནོར་བུ་བདུན་ཐང་། འཕྲུལ་ཐང་། ཁོང་ཚོ་མ་ནུ་བཞི་ཐང་ད་ཡོད་ན་ཚང་མ་ནང་ལ་ཏོག་ཙམ་ཏོག་ཙམ་ཉར་ན་ཡག་པོ་ཡོད་རེད། གལ་སྲིད་མེད་པ་ཡིན་ན་ནོར་བུ་བདུན་ཐང་དེ་ནང་ལོགས་ལ་གཉིས་ཀ་ཡོད་རེད། མ་ནུ་བཞི་ཐང་དང་འཕྲུལ་ཐང་། བྱས་ཙང་ནོར་བུ་བདུན་ཐང་དེ་གཟིམ་ཁང་ལ་ཏོག་ཙམ་ཏོག་ཙམ་ཉར་ན་ཡག་པོ་ཡོད་རེད། ཨ་ནི་ཐང་དེ་ཕར་ལྟ་དུས་ཙམ་པ་སྨན་དེ་རྡོག་རྡོག་ཆེན་པོ་ཅིག་ཡོད་རེད། ཕར་ལྟ་དུས་ཞེད་སྣང་ཚ་པོ་ར་ཅིག་ཡོད་རེད། ཡིན་ནའི་ག་གས་ཡོད་མ་རེད། སྨན་རང་བྱས་རྡོག་རྡོག་རྩྭ་ནང་བཞིན་རེད་པ། རྩྭ་དེ་རྡོག་རྡོག་བཟོས་བྱས་འདུག་སེ་ཉར་ཚགས་བྱེད་ཡ་སྟབས་བདེ་པོ་བཟོས་བཞག་ཡོད་རེད། འདི་ནང་ལོགས་ཆུ་གྲང་མོ་བླུགས། ཆུ་གྲང་མོ་བླུགས་རྗེས་ང་ཚོ་ནམ་རྒྱུན་གྷི་རིན་ཊི་ནང་བཞིན་བཟོ་གི་ཡོད་མ་རེད། གྷི་རིན་ཊི་ཆུ་གྲང་མོའི་ནང་སྦང་གི་མ་རེད་པ། ཆུ་ཚ་པོའི་ནང་སྦང་གི་རེད་པ། ང་ཚོའི་སྨན་དེ་ག་རེ་བྱེད་དགོས་རེད་ཟེར་ན། ཆུ་གྲང་མོའི་ནང་བླུགས། ད་དཔེར་ན་ཆ་བཞག་ན་རྡོག་རྡོག་གསུམ་ཙམ་ཅིག་རག་པ་ཡིན་ན། ཨ་ནི་དེའི་ནང་ལོགས་ཆུ་དེ་འདྲས་ཕོར་པ་དེ་ག་ད་ག་རེ་ལབ་དགོས་རེད། ནམ་རྒྱུན་ཁབ་ཀོ་ཧྥི་བཏུང་ཡ་ཁབ་དེ་འདྲས་གསུམ་ཙམ་ཅིག་བླུགས། ཨ་ནི་ཏོག་ཙམ་ཅིག་སྦང་། སྐར་མ་5་ཙམ་ཅིག་སྦང་། སྦང་ཚར་སོང་ན་ཐབ་སྒང་ལ་ཡ་མེ་ཆུང་ཆུང་ཅིག་བཏང་། མེ་དེ་ཡ་ཡག་པོ་ཅིག་ག་རེ་ཟ། ཆུ་དེ་ཡ་ཡག་པོ་ཅིག་བསྐོལ། ཨ་ནི་ཁ་གཅོད་ཅིག་བརྒྱབ། ཨ་ནི་གཞུག་གུ་ཆུ་དེ་ཡག་རྦད་དེ་ཁོལ་སོང་ན་ཨ་ནི་ག་ལེ་བྱས་མེ་ཆུང་ཆུང་ཅིག་བཏང་། སྐར་མ་10་15་ཙམ་ཅིག་བཞག་ན་ཨ་ནི་ཇ་དེ་མར་ཡག་པོ་ཞིག་ཐིམ་འགྲོ་གི་རེད་ཞུ་ཡ་ཡིན། མར་ཏོག་ཙམ་ཐིམ་འཇུག་གི་རེད། ད་ལྟ་ཆུ་ཕོར་པ་གསུམ་བླུགས་པ་རེད་པ། ཨ་ནི་ཕོར་པ་གཉིས་ཙམ་མར་ཏོག་ཙམ་ཐག་བཅད་ན་ཨ་ནི་ག་པོ་ར་ཅིག་ཆགས་ཡོང་གི་རེད། ཨ་ནི་དེ་བསྐོལ་སྐྱོར་ཅིག་བརྒྱབ་བྱས་རྗེས་ལ་མཆོད་ནའི་འགྲིག་གི་ཡོད་རེད། འདི་ཉི་མ་དེ་ལ་ཡ་ཐེངས་མ་གཉིས་ཙམ་མཆོད། ཡག་ཤོས་བྱུང་ན་མ་གཟིམ་གོང་ལ་མཆོད་ན་ཡག་པོ་ཡོད་རེད། ཆུ་ཚོད་1་གོང་ལ་མཆོད་ཐུབ་ན། ཨ་ནི་ད་དེ་འདྲས་མ་བྱུང་ནའི་ལས་མར་གཟིམ་ག་ལམ་དེ་ཆུ་ཚོད་1་ཆུ་ཚོད་ཕྱེད་ཀའི་ནང་མཆོད་པ་ཡིན་ན། གཟུགས་པོ་ནང་ལོགས་ལ་རྔུལ་ནག་ཅིག་རྒྱབ་དགོས་ཀྱི་ཡོད་རེད། གཟུགས་པོ་ནང་ལོགས་ག་རེ་ཟེར་ན་ཁ་ཤས་གོ་དུས་ཙམ་པ་མི་ཁ་ཤས་ལ་ཚ་བ་ཤུགས་ཆེན་པོ་མེད་བྱས། ཚ་བ་གི་ད་གཅིག་ད་ནུབ་ལུགས་གསོ་རིག་གི་ང་ཚོ་ལྟ་གི་རེད་པ། ལྟ་དུས་ཙམ་པ་དྲོད་ཚད་ར་དེ་ལྟ་དུས་ཙམ་པ་ད་101སླེབས་དུས་ཨ་ནི་ཚད་ཚ་བ་འདུག་ཟེར་གྱི་ཡོད་རེད། གལ་སྲིད་ཡང་99 98 90བསྡད་དུས་ཙམ་པ་ཕ་གིའི་སྒང་ལ་རྟགས་ཡོད་མ་རེད། ཡིན་ནའི་ལས་ནད་པའི་ངོས་ནས་བཤད་ན་ཚ་ཟུག་ཞིག་བརྒྱབ་བྱས་བདེ་པོ་ཅིག་མེད་པ་ཅིག་ཡོད་རེད། ད་low grade fever ཟེར་ར། དེའི་བཟོ་འདྲ་བྱས་བྱས་བསྡད་པ་ཡིན་ན་ང་ཚོའི་འདི་ནང་ལོགས་ལ་ཚ་བ་མ་སྨིན་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཡང་སྨིན་མ་ཐུབ་བྱས། སྨིན་མ་ཐུབ་ན་ཁོ་ན་མ་ཐུབ་བྱས་བྱས་ལས་བསྡད་ཡོད་རེད། བར་ཚ་ལ་དེ་འཁྱམས་འཁྱམས་བསྡད་པའི་བཟོ་འདྲ་བྱས། དེ་བྱེད་དུས་ང་ཚོ་ཐང་དེ་བཏང་ཐུབ་པ་ཡིན་ན་ཨ་ནི་ད་གཟུགས་པོའི་ནང་ལོགས་ཀྱི་དུག་དེ་གས་གང་མར་བཏང་གི་རེད། ཕུད་ཀྱི་ཡོད་རེད་ཟེར་ཡོད་རེད། གལ་སྲིད་ཁོང་ཚོ་མེད་པའི་དབང་དུ་བཏང་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ལྒ་སྨུག་ཡོད་རེད་པ། ལྒ་སྨུག་ལྒ་སྨུག་ནང་ལོགས་ལ་ཡ་བཙོང་ཏོག་ཙམ་ཅིག་བླུགས། མེད་ན་ལྒ་སྨུག་གཅིག་པོ་ཡ་ཞིབ་ཞིབ་ཡག་པོ་ཅིག་གཏུབ་བྱས་ཡ་ཅིག་བསྐོལ། ག་པོ་ཅིག་བསྐོལ། བསྐོལ་ཚར་སོང་ན་དེའི་ཕོར་པ་གང་དེ་འདྲས་ད་ལྟ་ངས་ཞུས་པ་ནང་བཞིན་ཕོར་གི་ལཱས་གང་ཕྱེད་ཀ་ཙམ་ཞིག་བཏུང་ཐུབ་ན་ཨ་ནི་ག་རེ་ཡོད་རེད་ཟེར་ན་འདི་བྱེད་ཡ་ཡོད་རེད། ད་ག་རང་ཉལ་བསྡད་ཡ་རེད། ཨ་ནི་གཙོ་བོ་ར་དེ་རྔུལ་ནག་དེ་མར་བཏོན་དགོས་ཀྱི་རེད། ལགས་སོ། ཨ་ནི་དེ་འདྲའི་ཐེངས་གཉིས་གསུམ་ཙམ་ཞིག་གནང་ན་ཨ་ནི་རྔུལ་ནག་དེ་མར་ཐོན་ཐུབ་ཚེ་དཔེ་ཡག་པོ་ཡོད་རེད། རྔུལ་ནག་དེ་ཐོན་མ་ཐུབ་ན་ཨ་ནི་ཏོག་ཙམ་ཅིག་ན་ཚ་དེ་རྒྱུན་རིང་བསྡད་ཀྱི་རེད། ལགས་སོ། ལགས་སོ། ཨ་ནི་ཐང་བཏང་དུས་ཙམ་པ་ཉི་མ་དང་པོ་གཉིས་པ་ན་བ་དང་བཏང་ན་ཡག་ག་ཡོད་གསུངས་སོང་བ། ཨོ་རེད། ན་བ་དང་ལྷག་པར་དུ་ནད་རྟགས་ཆུང་ཆུང་དེ་གའི་ཐོན་དུས་ཙམ་པ་བཏང་ཐུབ་ན་ཡག་ཤོས་རེད། གལ་སྲིད་ན་བྱས་ད་ང་ཆམ་པ་རྦད་དེ་བརྒྱབ་ཚར་སོང་། གློ་རྒྱག་གི་འདུག་ལུས་པོ་དུམ་བུ་འདུག་ཨ་ནི་གཟུགས་པོ་བཀྱག་གི་འདུག་ང་འགུལ་སྐྱོད་བཏང་ཐུབ་མི་འདུག་ཟེར་དེ་དུས་ཕྱིས་དྲགས་པ་རེད། ཨ་ནི་བཏང་ན་འགྲིག་གི་རེད། ཡིན་ནའི་ལས་100%ཕན་ནུས་དེ་བྱས་ན་སྔོན་འགོག་བྱེད་ཡ་ཡིན་ཙང་སྔོན་ནས་བཏང་ཐུབ་གང་སྔ་སྔ་བཏང་ཐུབ་ན་ཡག་ཤོས་རེད་ཟེར་ཡ་ཡིན། ལགས་སོ། ཨ་ནི་དྲི་བ་གཞན་པ་ཅིག་ངས་ད་ག་ཞོར་དུ་འདི་ཞུ་དགོས་བསམ་སོང་། སྤྱིར་བཏང་བོད་རིགས་ང་ཚོ་རིན་ཆེན་རིལ་བུ་ལ་དེ་དགའ་བོ་བྱེད་ར་ཡ། ལགས་སོ། ཨ་ནི་འོན་ཏེ་དེ་ག་ལབ་རེད། ཆམ་པ་དང་ཆམ་རིགས་དེ་ཚོ་ན་དུས་ཙམ་པ་རིན་ཆེན་རིལ་བུ་དེ་གི་ཕན་ནུས་དེ་ཡོད་རེད་པས། ཕན་གྱི་ཡོད་ན་ཨ་ནི་གང་གི་བཏང་དགོས་རེད་ཞེས་ཞུ་ཡ་ཡིན། ལགས་ལགས་སོ། འོ་འདི་རེད། ད་རིན་ཆེན་རིལ་བུ་དེ་སྤྱིར་བཏང་བྱས་ན་ད་ཆམ་པ་ལ་རིན་ཆེན་རིལ་བུ་བཏང་མ་རེད། རིན་ཆེན་རིལ་བུ་གི་དམིགས་ཡུལ་རིན་ཆེན་རིལ་བུ་མ་འདྲ་ལ་ཡ་ནུས་པ་མ་འདྲ་ཡོད་རེད། ད་རྗེས་མ་དེ་འདྲས་ཅིག་ལ་དུས་ཚོད་ཅིག་ལ་བཏོན་བྱས་ང་ཚོ་ཞུས་ཆོག་རེད། ཡིན་ནའི་ལས་ད་གལ་སྲིད་བཏང་དགོས་བྱུང་ན་ང་ཚོ་ལ་སྨན་པ་ཁ་ཤས་ཀྱིས་བཏང་གི་ཡོད་རེད། ག་གི་བཏང་དགོས་རེད་ཟེར་ན་རིན་ཆེན་གྲང་སྦྱོར་དེ། གྲང་སྦྱོར་དེ་སྤྱིར་བཏང་བྱས་ན་ང་ཚོ་ཟས་དུག་དང་ཕོ་བ་ན་ཚའི་སྨན་རེད། ཡིན་ནའི་ལས་ཁོ་གྲང་སྦྱོར་ཡིན་ཙང་འདི་ལ་ཡ་དྲོད་དེ་མར་བཅག་ཡག་གི་ནུས་པ་བྱས་དུག་སེལ་བྱས་ནུས་པ་ཡོད་རེད། བྱས་ཙང་གལ་སྲིད་བཏང་དགོས་ཡོད་པ་ཡིན་ན་རིན་ཆེན་གྲང་སྦྱོར་དེ་བཏང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དྲི་བ་མཐའ་མ་དེ་ད་ང་ཚོ་ག་ལབ་རེད། ནུབ་ཕྱོགས་ཀྱི་སྨན་ནང་ན་ག་རེ་ཞུ་ལབ་ན་དེ་ཆམ་པ་ད་དམིགས་བསལ་ད་ཕུ་ལུ་དང་ཀོ་བིད་ཆམ་པ་ལ་ད་ལྟ་ག་ལབ་རེད། སྔོན་འགོག་གི་ཁབ་དེ་ཡོད་མ་རེད། ཡིན་པ་ཡིན་ནའི་ཀོ་བིད་དང་ཕུ་ལུ་དེ་ད་ལྟ་སྔོན་འགོག་གི་ཁབ་དེ་ཡིན་གཅིག་མིན་གཅིག་རྒྱག་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་དགོས་རེད། ཨ་ནི་འདི་ལ་ག་ལབ་རེད། གསོ་བ་རིག་པ་དང་ཡང་ན་སྨན་པ་སྐལ་བཟང་དབྱངས་སྒྲོན་ལགས་ཁྱེད་རང་གི་བསམ་ཚུལ་དེ་ག་འདྲས་ཡིན། ཁབ་དེ་བརྒྱབ་ན་ཡག་པོ་ཡོད་རེད། མ་བརྒྱབ་ན་ཡག་པོ་ཡོད་རེད། ག་འདྲས་ཞུ་ཡ་ཡིན། ལགས་སེ། རེད་ད། ཁབ་དེ་ལ་ཡང་རྩོད་གླེང་མང་པོ་ཡོད་རེད་ར། ད་ཁ་ཤས་ཀྱིས་རྒྱག་དགོས་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་མ་རྒྱབ་ཟེར་གྱི་ཡོད་རེད། ད་སྤྱིར་བཏང་བྱས་ན་འདིའི་བཟོ་འདྲ་ཞིག་མཐོང་གི་འདུག་ངས་ད། ང་ཚོ་ད་ཁབ་དེ་བརྒྱབ་བྱས་100%བཀག་ཐུབ་ཀྱི་རེད་ཟེར་སྐད་ཆ་དེ་ཡོད་མ་རེད། ད་བྱས་ཙང་ང་ཚོས་ཁབ་དེ་ཐབས་ཤེས་སྣ་མིན་སྣ་ཚོགས་བཏང་བྱས་ན་ཚ་དེ་ན་མི་དགོས་ཡ། ཐབས་ཤེས་དེ་བཏང་དགོས་ཡ་རེད་འདུག་ག་ད་ཁབ་བརྒྱབ་བྱས་ན་ཚ་དེ་མ་ན་ཡ་50%ཙམ་ཅིག་མར་བཅག་གི་ཡོད་ན་ཨ་ནི་ཁབ་དེ་བརྒྱབ། ཨ་ནི་གཞན་དག་བོད་སྨན་དེ་གའི་བསྟེན་དགོས་ཡོད་ནའི་བསྟེན། ཨ་ནི་ད་ཡང་ད་ལྟ་བོད་སྨན་མིན་པ་རྒྱ་མིའི་སྨན་ཡོད་རེད། ཡང་ན་འདི་ཡོད་རེད། རྒྱ་གར་གྱི་སྨན་ཨ་ཡུར་ཝེ་ད། ཚེའི་རིག་བྱེད་ཁོང་ཚོའི་སྨན་དེ་འདྲའི་ནང་ལོགས་ལ་ཡང་ན་ཚ་སྔོན་འགོག་བྱེད་ཡ་ག་རེ་ཟེར་ན་ཤར་ཕྱོགས་ཀྱི་སྨན་ནང་ལོགས་ཚང་མ་ལོག་ན་ཚ་སྔོན་འགོག་བྱེད་ཡ་རེད་འདུག་ག་མ་ན་གོང་ལ། ད་དེ་ཚོ་གང་མང་མང་ཅིག་བསྟེན་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ལྟ་ཁབ་དེ་བརྒྱབ་བྱས་དེ་འདྲས་བྱེད་མཁན་ཞིག་འདུག་ག་ཁབ་བརྒྱབ་བྱས་ཡང་མ་འཕྲོད་མཁན་ཅིག་འདུག་ག་ཡང་དེ་ཚོ་ལ་ཐབས་ཤེས་གཞན་དག་ཡོད་ན་ཡག་པོ་འདུག་ག་དེ་བྱས་ཨ་ནི་ཁ་ཤས་ཡང་ལྕེ་རྒྱག་གི་མེད་ཟེར་མཁན་འདྲ་འདུག་ག་ད་ང་ཚོས་མ་བརྒྱབ་ཟེར་ཡ་དེ་གི་ད་ང་ཚོ་ལ་ག་རེ་ཟེར་དགོས་རེད། སྤྱིར་བཏང་བྱས་ན་ད་ཁབ་རྒྱག་དགོས་ཡོད་ན་རྒྱབ། འཁྱོག་གི་ཡོད་ན་རྒྱབ་ལབ། ཨ་ནི་ཁབ་རྒྱག་ག་འགྲོ་དུས་ཙམ་པ་ཞལ་ལག་ད་དེ་གའི་ཡག་པོ་མཆོད་བྱས་ཕྱིན་ན་ཡག་པོ་ཡོད་རེད་ཞུ་གི་ཡོད་པ། ལགས་སོ། འོ་དེ་འདྲ་རེད་དེ་ཡང་། ལགས་སོ། ལགས་སོ། ཨ་ནི་སྨན་པ་སྐལ་བཟང་དབྱངས་སྒྲོན་ལགས། ཨ་ནི་སྙིང་ཐག་པ་ནས་ཨ་ནི་ང་ཚོ་འཕྲོད་བསྟེན་གཏམ་གླེང་མཉམ་དུ་ཨ་ནི་དུས་ཚོད་བཏང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ཨ་ནི་ང་ཚོ་ག་ལབ་རེད། ང་རང་གཉིས་ཨ་ནི་བོད་སྨན་རེད། ནུབ་ཕྱོགས་སྨན་པ་རེད། དེ་ཚོ་སྐོར་ལ་ཨ་ནི་མུ་མཐུད་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ག་ལབ་རེད། བསམ་འཆར་ཡིན་ནའི་རེད། ཨ་ནི་ཡང་སོ་སོ་དགའ་བའི་ག་ལབ་རེད། སྡེ་ཚན་ཊོ་པིག་འདྲ་བོ་ཡོད་ན་ཨ་ནི་འོག་ལ་ཞུས་དང་། ཨ་ནི་ང་རང་ཚོ་ཡང་ག་ལེ་ག་ལེ་སྐད་ཆ་བཤད་ན་འགྲིག་གི་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། རྗེས་མ་མཇལ་ཡོང་། ཨེམ་ཆི་བདེ་ཆེན་ལགས་ཐུགས་རྗེ་གནང་།